day. No, I don't think you're here to stay. No, I don't think you're here to stay. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བདེ་པོ་ཡིན་གྱི་རེད། ད་ང་ད་ལྟ་ཐའེ་ཝན་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཡ་ཅིག་ག་ལབ། ད་ཁ་སང་གི་བརྙན་ཐུང་འདི་ད་ལྟ་ཏོག་ཙམ་ཨབ་ཌའུན་འགྲོ་བྱས་རེད་ཤག་ག་ཅི་ལབ་པ་ཡིན་ན་ང་ད་ལྟ་ཅིག་ཨི་ཁུ་མེན་ཁ་སང་གི་གོ་པྲོ་ནང་ལོགས་ལ་བི་ཌིའོ་བྱེད་རྒྱུ་པུ་ར་ཨབ་ལོཌ་བྱེད་ཐུབ་ཡ་མ་རེད་ཤག་ཡ། ད་ལྟ་མགྱོགས་པོ། འོ་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ད་ལྟ་ཕོན་ནང་ལོགས་ལ་བི་ཌིའོ་ཤུཊ་བྱེད་རྒྱུ་ཚང་མ་ཏོག་ཙམ་ཕྱོགས་བསྡུས་བྱས་བྱས་ནི་ད་ལྟ་ད་གི་ཡོད། ཁ་སང་གི་ཅིག་བླུགས་ཚར་ཡིན། ད་དེ་རིང་གི་བརྙན་ཐུང་འདི་ནང་ལོགས་ག་རེ་ལྟ་ཡ་ཡིན་ལབ་པ་ཡིན་ན་རོ། ཨ་ནི་ང་ཁ་སང་འདི་བེང་ཁོག་ནས་ཐའེ་ཝན་ལ་སླེབས་རོ། ཨ་ནི་དེ་བྱས། ཨ་ནི་ཐའེ་ཝན་སླེབས་པའི་ཉིན་མོ་དེ་ལ་ད་ང་བེང་ཁོག་ནས་ཐའེ་ཝན་ལ་ཕལ་ཆེར་ཉིན་གུང་ཆུ་ཚོད་2་པ་ལ་འབྱོར་སོང་རོ། ཨ་ནི་དེའི་རྗེས་ལ་དགོང་དག་ཁ་ལག་ཟ་ག་འགྲོ་རྒྱུ་འགྲོ་བྱེད་ཀྱི་ཡོད། ཨ་ནི་དེ་ཏོག་ཙམ་ཕྱོགས་བསྡུས་བྱས་ར་ཨ་ནི་བླུག་དགོས་དྲན་སོང་། ཨ་ནི་རྣམ་པ་ཚོ་ཉན་ཡོང་རེ་བ་ཡོད། Look at my shoe. Liquids, aerosol, more than 100 milliliters are not allowed in carry-on baggage. Passengers who need to carry these items ད་ལྟ་ཤིང་ནི་ཚ་ད་ཡང་བོར་ཌིང་པཱ་སི་དེ་ལེན་པ་ཆོག་པོ། ད་ཡང་འགྲོ་ཡི་རེད་ལེ་ཆོག་པོ། Good morning from Thailand. ད་ཐའི་ལེན་ཕྱི་ལོགས་ལ་ཐོན་ཡ་མ་རེད་ད་ད་ལྟ། དེ་རིང་འདི་ལ་ཐའི་ལེན་ཕྱི་ལོགས་ལ་ཐོན་ཡ་མ་རེད་ལེ། ཁ་ཐུག་འགྲོ་ཡ་རེད་ཁ་ཐུག་ཐའི་ལེན་མི་ཁོ་རང་མ་ལྟ་ནས་འགྲོ་ཡ་རེད་ད་ཐའི་ལེན། སེ། ད་ང་ཚ་སི་བོར་ཌིང་པཱ་སི་དེ་གོ་ནས་ལེན་པ། ད་དེ་ནི་ཁ་ཐུག་ཐའེ་ཝན་ལ་ནར་ཡ་རེད་ལེ། International departure ཡང་བཟོ་ཡ་རེད་ད་ནང་ལོགས་ལ་རང་ཅག་འགྲོ་ནས་ཆེ། Let's go. ད་ནེག་སི་ཡང་འགྲོ་ཡ་རེད་ལེ། ད་དེ་ད་ཨོ་གུ་ཆི། ཨ་ནི་གུ་ཆི་ཤོབ་དང་འཛུལ་ཡ་མ་རེད་ལེ། ཁོ་ཁོ་ཅང་སི་ཁ་རེ་གུ་ཆི་ད་ཏྲེ་ཏྲེ་ཁོ་སུ་ཡེ་ཆེ། ཨ་ནི་འདི། ད་བྲེན་ཌི་ཙི་ག་པུ་ར་ནམ་རྒྱུན་མཐོང་མ་མྱོང་རྒྱུ་ཚང་མ་དེ་འདི་ད། ད་ད་ལྟ་ག་ལ་འདུག་ང་D1 D1་ལ་འགྲོ་ཡ་རེད་ལེ། ད་དེ་LV ཡང་རྫིག་པོ་རྫིག་པོ་འདུག་ད། ཨ་མ་མ། ནི་འདིའི་བྲེན་ཌི་འདི་ནམ་རྒྱུན་མཐོང་དེ་ཕོ་མོ་ཚོའི་ཇོ་ལ་ཏུ་ཅིག་ད་དེ། ང་ད་ལྟ་དེ་ནེག་སི་དེ་D1་ནང་ལ་ཚུད། ཨ་མ་འདི་ནི་ཆུ་ཚོད་རྫིག་པོ་རྫིག་པོ་འདུག་རོ། ཊའིམ་ཛོན་ལ་སྟེ། ནི། ཨ་ཡ། ཨོ། ཧར་ཅིས་ལ་བ། ད་ལྟ་གནམ་ཐང་སྒོ་ནས་ཅེག་ཨིན་བྱེད་དུས་ག་རེ་ཆགས་སོང་ལབ་ན་ད་དཀའ་ངལ་ད་དམིགས་བསལ་འཕྲད་མ་སོང་རོ། ངའི་ཇོ་ལ་ནང་ལོགས་ལ་ད་ལྟ་ཕེ་སི་ཝོ་ཤི་ཅིག་འཁྱེར་ཡོད། ཕེ་སི་ཝོ་ཤི་དེ་ད་ལྟ་ལི་ཊར་100་ལས་མང་བ་འདུག་ལི་ཁུའིཌ་དེ་ཡོད། གནམ་ཐང་ལ་ལི་ཊར་100་ལས་མང་འཁྱེར་ཆོག་མི་འདུག་ཕེ་སི་ཝོ་ཤི་གསར་པ་གསར་རྐྱང་ཉོས་པ། གོང་ཆེན་པོ་སྤྲད་ཡིན་ལེ། འདི་དུས་ལས་བྱས། ཨ་ཡ་ཇོ་རེ་ཤོ་ཁེ་ཡ། ད་འདི་ད་ལྟ་གནམ་ཐང་ལ་གནས་ཚུལ་གསར་པ་འགྲོ་རེ་ཤི་རོ་ཤེས་མ་ད་དཀའ་ངལ་དམིགས་བསལ་འཕྲད་མ་སོང་། ང་ད་ལྟ་འདི་འགྲོ་དུས་ཡོད་ད་བོར་ཌིང་། བོར་ཌིང་བྱས་འགྲོ་དུས་ཡོད་ནས་ད། ད་ངས་ག་ཅི་གནམ་གྲུ་ད་ལྟ་འདི་ནི་ཐའི་ལེན་ནས་ད་ལྟ་ཐའེ་ཝན་ལ་གནམ་གྲུ་བོར་ཌིང་ཊའིམ་འདི་ཆུ་ཚོད་8་དང་སྐར་མ་20་ཙམ་རེད། ཨ་ནི་ད་ལྟ་ད་ཤིང་ནས་ཆུ་ཚོད་5་པ་5་དང་ཕྱེད་ཀ་རེད་དོ། ད་ལྟའི་ཆུ་ཚོད་3་ཙམ་འགོར་གི་འདུག་ད་དེ་ལ་དང་པོ་ཕར་འགྲོ། ཨ་ནི་ཡང་ཟ་ཡ་ཅིག་འཚོལ་དགོས་མ་རེད། ད་ང་ད་ལྟ་ད་གིན་ཁ་སང་ཐོབ་ལ་ཐོན་ལེ་ར་གོ་པྲོ་ད་དེ་གོ་པྲོ་ཅར་ཇི་མི་འདུག་བེ་ཊི་རི་རྫོགས་སོང་ཡོད། ད་ད་ལྟ་ང་ཕོན་ནས་འདུག་སེ་ལེན་བསྡད་ཡོད། ཡ། ཨོ་ཁེ། འདི་སྔོན་ལ་ད་ལམ་སང་ཊི་ཀེ་ཊི་Taiwan Jet, we would like to thank you for flying with us today, and we look forward to seeing you on board again soon. If you need any assistance on arrival, please contact our customer. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཐེངས་དང་པོ་འདི་ཐའི་ལེན་ལ་འབྱོར་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐེངས་དང་པོ་ངོ་ནས་ཡང་ཐའེ་ཝན་ལ་འབྱོར་སོང་། ཨ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཐེངས་དང་པོ་ང་ནི་ཐའེ་ཝན་ལ་འབྱོར་སོང་། ཞོགས་པ་ཆུ་ཚོད་9་ཙམ་ཐོན། ད་ལྟ་ཕལ་ཆེར་ཆུ་ཚོད་2་ཙམ་ལ་སྐྱེལ་སོང་། ཡ། ཨ་ནི། Welcome to Taiwan. Welcome to Taiwan. Okay, ད། Everything is done ལབ་ད་དེ། ཨི་མི་གི་རེ་ཤན་འདི་ཚར་སོང་རོ། ཨ་ནི་ང་འདི་ཅ་ལག་ལེན་ག་སླེབས་དེ། Where is my luggage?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  Let's see. 行驶600公尺后，靠右。 你在楼上。 ད་དེ་ཐའེ་ཝན་བཱས་ནང་འགྲོ་དེ་ཐའེ་ཝན་བཱས། ད་དེ་མེ་ཊོ་སི་ཊེ་ཤན་ལ་སླེབས་བསྡད་ཡོད། ཐའེ་ཝན་ག་ཕྱིར་རོ། ཨ་ནི་ད་ད་གིན་ཅ་ལག་དང་པུ་ར་ཤར་རོ། ནང་ལ་ཅ་ལག་དང་པུ་ར་ཤར། ཨ་ནི་ད་ལྟ་ཕྱི་ལོགས་ལ་ཁ་ལག་ཅིག་ཟ་ག་འགྲོ་དེ་ཡ། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་མ་རེད། ཁ་བ་ཁ་བ་འགྲོ་འདུག So ད་ལྟ་ད་ང་ཚོ་ད་ལྟ་ཐའེ་ཝན་ག་ཆི་ནེ་ཤ་ནལ་ཡུ་ནི་ཝར་སི་ཊི་ལ་འགྲོ་དེ་ཡོད། ཨ་ནི་ང་ཚོ་ད་ནི་ཁ་ལག་ཟ་ག་འགྲོ་དེ་ཡོད། Showing the route. ད་འདི་མར་ཀེ་ཊི་འགྲོ་རེད། ད་ང་ཚོ་ཧོཊ་པོཊ་ཟ་ག་འགྲོ་དེ་ཡོད། འདི་ཨེ་རི་ཡ་པུ་ར་ཟ་ས་འགྲོ་རེད་ཟེར། རེད། ང་ཚོ་འདི་ཧོ་གོ་ཟ་ས་ཧོཊ་པོཊ་ཟ་ཡ་རེད་ཁ་ལག་ཧོཊ་པོཊ། ད་ལྟ་ང་ཚོ་ཧོ་གོ་ཟ་ག་འགྲོ་ས་ཅིག་འགྲོ། འོ་དེ་ཧ་ལས་པའི་སྐད་པ་ཚ་པོ་རེད་ཤག་དེ་ནས་ནི་ད་ལྟ་ཁ་ལག་ཆུ་ཚོད་5་དང་ཕྱེད་ཀ་ཙམ་བར་དུ་སྒུག་དགོས་བྱས་རེད་ཤག་ད་ལྟ་ཆུ་ཚོད་ཕྱེད་ཀ་སྐར་མ་40་50་སྒུག་འདུག་འོ་དེ་འདི་ཙམ་པ་ད་ང་ཚོ་ད་ལྟ་ཧོ་གོ་ཟ་ས་གཞན་པ་ཅིག་ཟ་ག་འགྲོ་དུས་ཡ། གཞན་པ་དེ་སྟོན་དགོས་མ་རེད། ཧོཊ་པོཊ་ཤ་ཟ་གཞན་པ་ཅིག་འགྲོ་རེད། ད་ང་ཚོ་ཧོ་གོ་འདི་ལ་ཟ་ག་ལེན་པ། ཕུ་ར་རྒྱའི་ངོ་ཅེས་བཤད། ཧོཊ་པོཊ་ཟ་ས་ཨེ་འདི་འདུག་ཟེར་ནས། ཟ་གི་མང་པོ་འདུག་མང་པོ་འདུག་སུ་ལ་ད་ཧོཊ་པོཊ་ཁ་ཤས་ཨའི་ཊེམ་ཅིག་སྟོན་དགོས་པ་རེད། ཉན་པར་ཞིག་སྟེ། ཙམ་མ་གཏོགས་18་རེད་ད་དེ། ཧོཊ་ཟ་ས་ཡོད་རེད། ཟ་གི་མི་མང་པོ་འདུག་ཁ་ལག་མཉམ་པོ་འདི་ཚང་མ་ཧྥི་རི་རེད། འདི་ཚང་མ་ཡོད། འདྲ་མ་འདྲ་18་ཐོན་ཡོད་རེད་ད་དེ། བེར་དགོས་ན་བེར་འདུག་ཡོད། འདྲ་མ་འདྲ་18། ཨ་མ་ཚང་མ་ཁ་ལག་མཉམ་པོ་ཚང་མ་ཧྥི་རི་རེད་སོ་སོ། མོག་གཅིག་ལེན། ཀབ་གཅིག་ལེན། ཨ་ནི། ཐའེ་ཝན་བིར་འདུག་རོ། ཨ་ནི་ཐའེ་ཝན་ག་ཅི་བིར་འདུག་ཇིན་ཇར་འདུག་ཨིན་ཌི་ཡན་པེ་པར་འདུག་སོ་ཇུ་འདུག་སོ་ཇུ་གི་རིན་ཨེ་པལ། ད་དེ་ཚང་མ་ཕི་རེཤ་འདུག་ཚང་མ། ཊེསི་ག་རེ་ལྟ་གི་འདུག Spanish white wine. Let me try this one. ཅིག་ལྟ་བ་དྲན་སོང་འདུག Oh, fuck. Ate the last, I ate the last, I ate the last, la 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 la. འདི་ལ་བཙོང་ཡ་འདྲ་མི་འདྲ་18་འདུག་རོ། ངས་ད་ལྟ་ད་དགའ་ཤོས་འགྲོ་གི་སོ་ཇུ་ཡོད། སོ་ཇུ་གི་ཕི་ལེ་ཝར་གསུམ་ཞིག་ཡོད། ཊེསི་འདྲ་མ་འདྲ་བྱས་པ་ཝིས་ཀི་ཝའིན་ཐའེ་ཝན་བིར་ཨ་ནི་འདྲ་མ་འདྲ་18་ད་ཞིམ་ཤོས་འགྲོ་གི་སོ་ཇུ་རེད། སོ་ཇུ་སོ་ཇུ། Cheers. རྗེས་ལོགས་ལ་དེ་ཧོ་གོ་ག་ཅིག་མ་སལ་ཚང་མ་འདུག་རོ་དེ། ཨ་ནི་སོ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 འི་རེད་དེ་ཡ། ཨ་ནི་ཀོ་ཕི་དང་ཨ་ནི་གར་སོང་ན་ཕུལ་རེད་ཤག་ཨ་ནི། ཨོ་ད་ཧོ་གོ་ས་དེ་ཧོ་གོ་ཇོར་མོ་ཐའེ་ཝན་ཧོ་གོ་སྨྱོན་པར་ཤག་ལེ། ཨ་ནི་མཉམ་པོ་ད་ལྟ་ཐའེ་ཝན་བིར་ཅིག་གཏོང་དེ་ཡོད། 那如果这样子的话，我还能领2500的话，我可以啦，是不是？那你早给我搞。 ཨོ་ཁེ། ཨ་ནི་ད་དེ་རིང་གི་བི་ཌིའོ་འདི་ད་ག་རང་མཚམས་བཞག་ཡིན་རོ། ད་ཧོ་གོ་ས་ལས་མ་མ་ཧོ་གོ་ཡོད་ས་ཡོད་ཞིམ་པོ་བྱུང་སོང་། ཨ་མ་གཅིག་ཟ་གཅིག་ཟ་གཅིག་ཟ། ད་འདྲ་མ་འདྲ་18་འཐུང་ཡ་འདུག་འདྲ་མ་འདྲ་18་ཟ་ཡ་འདུག་རོ། ཨ་ནི་ཕལ་ཆེར་ཐའེ་ཝན་ག་ཅི་སྒོར་མོ་ཐའེ་བཱཊ་ལབ་དགོས་ར། ཐའེ་ཝན་ག་ཅི་སྒོར་མོ་3000་ཙམ་ཕྱིན་སོང་རོ།